ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་ཡང་བཟོས་ཤིག་དྲན་སོང་། ཁ་ཆེམས་བཟོས་ཀྱི་ཡོད་ལབ་ན་ང་ཚོ་ད་དེ་ཟུར་ལ་ཁྱེད་རང་ཚོ་ཡང་བརྙན་པར་འགྲོ་ཆུང་ཆུང་ཞིག་མཐོང་གི་ཡོད་ཀྱི་ར། ཡིན་ལ་མིན་ལ་ཞིག་ད་བེ་ཡིན་པའི་སྐད་ཆ་ཡ་ད་མཐོང་མེད་པ་བརྩི་ཡ་ལོ་ལས་ཆོག་འདི་རེད། དེ་རིང་ང་ཚོ་འདི་ར། ཁྲི་སི་མཱས་ཀྱི་ཨིབ་ཆགས་པ་ར། ཨ་ནི་དུས་རྒྱུན་ནས་ད་དུས་རྒྱུན་ནས་ལབ་དགོས་རེད། ད་ད་ལྟ་བར་དུ་ད་དེ་འདྲའི་མཉམ་དུ་འདྲའི་དུས་ཚོད་དེ་སྲུང་བརྩི་རོ་དམིགས་བསལ་ཞུས་མ་མྱོང་ར། དེ་རིང་ད་ག་ས་ད་གུང་སེང་ཡིན་པ་གུང་ཁ་གུང་སེང་ཡིན་པ་བྱས། ཨ་ནི་དམིགས་བསལ་ནང་ལས་བྱས་སྐད་མེད་པ་བྱས། ཨ་ནི་འཛིན་གྲྭ་ནི་འཛིན་གྲྭ་ལེན་ཚར་ཡིན་ར། འདི་འདྲ་ཡིན་དུས་ཙ་ནས་དེ་རིང་ཏིས་འཛོམས་འཛོམས་ཅིག་བྱེད་ན་བསམ་སོང་། རོགས་པ་ཏིས་འཆམ་པ་འཆམ་པ་མཉམ་དུ་ཨ་ནི། འཛོམས་འཛོམས་འདི་དང་མཉམ་དུ་ནི་ད་ཅིག་ཁ་སྤྲད་ཅིག་དགོས་ར། ག་ལེར་ད་རྒྱུ་མཚན་འདྲི་ས། Just excuse for gathering ར། འཛོམས་འཛོམས་བྱེད་ཀྱི་ཁ་སྤྲད་དེ་ད་དེ་རིང་ཏག་ཏག་འགྲོ་ཆགས་ཡོད་འདུག་ར། དེ་རིང་ཁྲི་སི་མཱས་ཨིབ་ཆགས་དུས་ཙ་ནས་ད་ཁྲི་སི་མཱས་ལ་ག་ལབ་ཀྱི་རེད། ཨིན་ཇི་ལོ་གསར་ལབ་ཀྱི་རེད། ཨིན་ཇི་ལོ་གསར་ལབ་དགོས་རེད་པས། ག་ལབ་དགོས་རེད། ག་ད་འོ་འདི་འདྲ་ཡིན་དུས་ཙ་ནས་ནི་ང་ཚོ་རོགས་པ་གསུམ་བཞི་ཞིག་ཡོད་ར། ང་ཚོ་ཕར་ཚུར་འཛོམས་ཡ་སྐད་ཆ་བཤད། ནི་ཁ་སང་ང་བརྙན་ཐུང་ཞིག་ལྟ་ཨིན་སི་ཊ་གྷ་རམ་ནང་ལོགས་ལ། ཨ་ནི་འོ་འདི་ནང་ལོགས་ལ་འདི་འདྲའི་འགྲོ་ཞིག་མཐོང་སོང་། ཕར་ཚུར་རྔན་པ་བརྗེ་པོ་བྱེད་རེས་བརྩི་གི་འདུག་བརྗེ་པོ་རྒྱབ་རེས། འདི་སྙིང་རྗེ་མོ་འགྲོ་ཞིག་མཐོང་སོང་། ད་གལ་སྲིད་སོ་སོ་འགྲོ་ཡིན་པ་ཡིན་ན་འཛོམས་ཡས་ལ་རོགས་པ་བཞི་ཡོད་ན་ཁྱོན་བསྡོམས་ལྔ་ཡོད་པ་ཡིན་ན་ར། ད་ལྔ་ཡོད་པ་ཡིན་ན་ད་འདི་ནས་སོ་སོ་མར་འཐེན་བྱས་ག་ཚོད་ལྷག་གི་རེད། བཞི་ར། བཞི་དེ་ལ་ཡ་རྔན་པ་ཆ་ཆ་རྐྱང་ཉོ་དགོས་ར། འདི་ནས་ད་འཛོམས་ཡས་ཀྱི་དུས་ཚོད་ལ་ནི་དགོང་དག་ཁ་ལག་ཟ་ཚར་ཚང་མ་བྱས་ཚར་དུས་ག་ལ་ད་ཨ་ནི་ཕར་ཚུར་རྔན་པ་བརྗེ་པོ་རྒྱབ་རེས་བྱས་ར། དུས་སྟོན་འདི་དང་སྟབས་བསྟུན་ནས་འདི་འདྲ་ཡིན་དུས་ཙ་ནས་ཨ་འདྲ་ཅིག་བརྩི་དགོས་བསམ་སོང་། རོགས་པ་ལ་ཕར་ཚུར་ཁ་པར་འགྲོ་བཏང་རེས་བྱས་བྱེད་དུས་ག་ལ་ཚང་མ་གིས་མོས་མཐུན་བྱས་སོང་ར། ཨོ་སྙིང་རྗེ་མོ་འདུག་འགྲོ་ལ། རྟག་པར་ཁ་ལག་ཟ་ཡ་དེ་ཏིས་ཏིས་ཏིས་འཛོམས་བསྡད་ཡོད་ར། ནི་ཕར་ཚུར་རྔན་པ་བརྗེ་ལེན་འདི་ཡང་དེ་རིང་ཏིས་མ་འདྲ་འགྲོ་ཞིག་འདུག་ལ་ནི། དགོང་དག་འོ་འདི་བྱས་ནས་འཛོམས་ཡ་བྱས་ཡིན་པ། ད་དངོས་གནས་བྱས་ན་ད་ཅི་ནས་བརྙན་ཐུང་བཟོས་འགྲོ་ད་མ་བཟོ་དགོས་བསམ་སོང་ར། ཡིན་ན་ཡང་ཅིག་ཁ་ལོར། བཟོས་ནས་སྐྱོན་སུ་ཁྱད་མི་འདུག་ཨ། དེ་འདྲ་རེད་དེ། རྔན་པ་དེ་འདྲ་ཞིག་ཉོས་པ། རྔན་པ་ག་རེ་ཉོས་ཧ་གོ་གོ་མ་རེད་ད་ར། ཡིན་ནའི་ད་ད་ནི་ངས་གཏུམ་རྒྱག་རྒྱུ་ཞིག་སྟོན་གྱི་ར། འདི་རྗེས་ལ་ངས་རྔན་པ་ག་རེ་ག་རེ་ཉོས་འདུག་ཅིག་ཟེར་ཡ་ར། ཨ་ནི་ང་ཚོ་ཨེ་འདྲ་སྤུ་གུ་ཆུང་ང་གི་སྡེ་ཚན་ཡིན་པའི་འདུག་ཨ་ནི་སྤུ་གུ་མི་རྒན་པ་སྡེ་ཚན་ཡིན་འདུག་ར། ཨེ་འདྲ་ཡིན་དུས་ད་ནི་ཨ་ནི་ཆུང་བ་དེ་ཚོ་ལ་ཡང་ཚད་གཞི་འདྲ་བོ་ཅིག་བྱས། ཁོ་རང་ཚོའི་བེད་ཁོ་རང་ཉོ་ན་མ་སྐྱེ་ཡ་ཞིག་ར། ཨེ་འདྲ་ཅིག་བྱས་ནི་ཚད་གཞི་སྒོར་མོ་50་དང་སྒོར་མོ་100་ནང་ཚུད་ལ་ཡང་རྔན་པ་འདྲ་བོ་ཅིག་ཉོས་བྱས། ཨ་ནི་མི་རྒན་པ་དེ་ཚོ་སྒོར་མོ་500་ནང་ཚུད་ལ་རྔན་པ་ཉོ་ཡ་ཨེ་འདྲ་ཅིག་བྱས། ཚད་གཞི་འདྲ་བོ་ཅིག་བཟོས་ཡོད་ར། ངེད་ཀྱིས་ད་ལྟ་གཅིག་འདི་ཉོས་ཡོད། གཏུམ་དང་པོ་འདི་རེད་ར། གཏུམ་གཉིས་པ་འདི་འདི་རེད། ད་ཕལ་ཆེར་ལྟ་བ་ད་ཧ་གོ་གི་ཡོད་རེད། ག་ལེ་ག་ལེ། ཧ་ལོ་ཁྱེད་འདི་ར། ཨ་ཡ་འདུག་སེ་བྱས་འདི་འདུག་སེ་ར། འདི་བྱས་ལ་འདི་གཅིག་གི་ར། རྩེ་སྒྲོ་རྩེ་སྒྲོ་རྩེ་སྒྲོ་འགྲོ་ཞིག་ར། འདི་གཅིག་གི་ར། འདི་ནས་སྒོ་མང་པོ་འདུག་ད། དེ་ནས་འདི། ད་སུ་སུ་ལ་སྤྲད་ཡིན་པ་དེ་ལ་གཏོང་མིན་ཙམ་གྱི་དེ་འདྲའི་གི་ཤོག་བྱ། ད་རྒྱ་བལ་ལོགས་སུ་ཡོད་མེད་ངས་ཧང་མི་འདུག་ད་རྔན་པ་དང་མཉམ་དུ་འདུག་བྱས་ནས་སྤྲད་ཡིན་པ། ད་ངེད་ཀྱི་མི་གཅིག་ལ་ཚང་དགོས་ཡ་ལ་ཁོ་ར་ད། ངེད་ཀྱི་ཉོ་ཡས་དེ་འདི་ག་སྤྲོ་བྱེད་ཉོ་ཡས་ད་སྒོར་མོ་500་ནང་ཚུད་ལ་རེད། ཨ་ནི་ངེད་ཀྱི་རྔན་པ་ལེན་མཁན་རོགས་པ་ཚང་མ་ལོ་ལ་ཡ་དེ། ཐུགས་ཕན་གསོས་པའི་རེ་བ་ཡོད་ལ་ཅོ་སློབ་ཚན་བསླབ་རྒྱུ་འགྲོ་བྱས་ཅོ། སྡིངས་ཆ་སྒང་ལ་གཅིག་བཤད་དེ་ག་འགྲོ་ཤི་ད་བཤད་བཤད་ངེད་ཀྱི་ཡིན་གྱི་རེད། པེ་ཅིན་ཏིས་ཁ་ལ་གོམས་དེ་ཤི། རྐང་བཙུགས་ནས་དེ་འདྲ་བཟོས་ཡོད་རེད་ཕྱིན་མེད་ད་ལ་གལ་སྲིད་ཡང་དེ་འདྲ་བསམ་གྱི་ཡོད་ན། ཨ་ནི་འདིའི་ཆེད་དུ་གསལ་བཤད་ཡིན། ཡ། ད་འདུག་སེ་ངའི་རྔན་པ་དེ་ཚོ་ཡིན། གཅིག་གཉིས་གསུམ་བཞི། ད་ཕལ་ཆེར་ཕལ་ཆེར་ལུས་མ་སོང་ར་ཡིན། ད་ངས་ག་རེ་ག་རེ་རེད་འདུག་ཁྱེད་རང་ཚོར་སྟོན་གོ། ད་མི་གཅིག་ག་གཅིག་རྔན་པ་གཏུམ་རྒྱག་ཚེ། རྔན་པ་ག་རེ་ག་རེ་རེད་ལབ་ན། ཨོ་ཁེ། རྔན་པ་གཏུམ་རྒྱག་ཚར་ཡིན་ར། ཚང་མ་གཏུམ་རྒྱག་ཚར་དུས་ག་ལ་ནི་འདི་གི་སྤྲི་ཡ་ཡིན་པ་མེ་ཏོག་འདྲ་ཅིག་བཟོས། ར་འདུག་ག་འདྲས་ད་གཏམ་རྒྱུ་ཡོད་ན་ད་རྗེས་ལ་ཐ་མ་ལྷག་གོ་ར་འདུག་བྱས། འདུག་བྱས་དེ་མེ་ཏོག་དེ་ཁ་ཕྱེ། ཤོག་བུ་དེ་མེ་ཏོག་བཟོས་ར་འཐེན་ན་ཁ་ཕྱེ་ཡིན་ན་མེ་ཏོག་བཟོས་ར། ཨ་འདྲ་འདྲ་ཅིག་ཆ་ཨ་འདྲ་བྱས་ས། འདུག་བྱས། ཨོ་ཡ་ད། འདུག་བྱས་ར། འདུག་བྱས་བྱས་ར་འདི་སྦྱར་རྩི་ཆུང་ཆུང་ཅིག་སྦྱར། འདུག་བྱས་ནས་རྔན་པ་ཞིག་སྤྲད་ན་ག་འདྲ་འདུག་འདི་སྐོ། འདུག་སྤྲད་ན་ག་འདྲ་འདུག་ཟེར་ད་སྙིང་རྗེ་མོ་ད། འདི་རུ་སྤྲད་ཡིན། ད་འདི་ཐ་མ་ཐ་མ་ལ་སྦྱར་ཡིན་ད། ད་འདི་ཤོག་ཨོ་ཡ། ལགས་སོ། ད་ངས་ཁྱེད་རང་ཚོ་ལ་ཡ། རྔན་པ་ག་རེ་ག་རེ་ཉོས་ཤག་ཅིག་གཟིགས་ཨ། ད་མ་ངས་ཚང་མ་གཏུམ་རྒྱག་ཡ་བྱས། ད་ད་ལྟ་གཅིག་ཚར་ཚར་ས། གཉིས་ཡོད། ང་ཚོ་ཁྱོན་བསྡོམས་མི་བཞི་རྒན་པ་བཞི་ཡོད་བ། ད་ཆུང་བ་དེ་ཁོ་རང་ཚོ་གྲ་སྒྲིག་བྱེད་ཚར་ར། རྒན་པ་བཞི་ཡོད། ཨ་ནི་རྒན་པ་བཞི་ལ་དེ་ག་ལ་སོ་སོ་མ་འཐེན་པ་ཡིན་ན་ཨ་ནི་མི་གསུམ་ཡོད་ར། མི་གསུམ་ལ་རྔན་པ་གཅིག་པ་གཅིག་རྐྱང་ཉོས་ཡོད་རེད། ཚོན་ཁྲ་གི་ཏིས་ཡག་སོ་མ་སོ་ཆགས་ད་ཧོར། འོ་ཡ། ད་ངེད་ཀྱི་རྔན་པ་དང་པོ་དེ་འདི་ཉོས་ཡོད། ད་གོང་ཚད་ལབ་ཀྱི་མེད་ད་ར། 500་ནང་ལོགས་ལ་རེད་ར། 500་ནང་ལོགས་ལ་ཉོ་ཡ་མང་པོ་ཡོད་ད། དངུལ་ལས་དེ་གལ་ཆེན་པོ་རེད་དོ། ཇུས་ཁ་ཅིག་བྱས་ར། ད་ཤོག་སྒམ་ལ་ལྟ་བ་ད་ཧ་གོ་ཡོད། ད་ཡ་ད་ཏིང་། ཏིག་སྙིང་རྗེ་མོ་མཐོང་སོང་ངས། ཤོང་ཆེན་པོ་བྱེད་ར། མ་ཟ་ན་ཡང་ཞུ་ཞུ་ཆག་ཡ་མེད་པ་བྱས། ཤེས་ཀ་ཡོད་འགྲོ་ངེས་ན་རྫིག་པོ་བྱེད་ར། ཡིན་ནའི་ཟ་ན་ཡང་ཆག་ཡ་ཉེན་ཁ་མང་པོ་བྱས། མཉམ་དུ་ནི་རྒྱུན་རིང་པོ་འདང་གི་མིན་ད། ནི་འདི་དཀར་ཡོལ་དེ་སྙིང་རྗེ་མོ། དཀར་ཡོལ་ལབ་ན་ག་ལབ་རེད། ཕོར་པ། ཕོར་པ་ལབ་ཡི་རེད། མོག་འོ་འདི་སྙིང་རྗེ་མོ་རེད་མཐོང་སོང་། འདི་གལ་སྲིད་ཡང་བཀྲུས་པ་ཡིན་ནའི་དེ་ལག་པ་ཚང་མ་ཤོང་གི་འདུག་ཁྲུས་བདེ་བོ་ཡོང་གི་ར། གཞན་པ་དཀར་ཡོལ་དེ་ཚོ་ཡང་ལག་པ་མ་ཤོང་ཞེ་དུ་ག་ལ་དིང་དིང་དེ་ཚོ་ཡག་པོ་ད་ཡི་མིན་ད། འདི་ནང་ལོགས་དེ་བས་འདི་རེད་གར་ས། ཧ་ཡང་ད་མ་རེད། ག་ལེར་ད་དེ་ལ། སི་ཊིལ། དྭངས་ལྕགས། དྭངས་ལྕགས་དྭངས་ལྕགས་རོ་ཞིག་ལ་ཡི་ར་ཕལ་ཆེར། སི་ཊིལ་ར། ལྕགས་དང་དྭངས་ལྕགས་བཟོ་འདྲ་རོ་ཞིག་ལ་ཡི་ད། ད་སློབ་ཚན་ལབ་ལབ་ངེས་ཀྱི་འདྲ་བག་ཆགས་ད། སི་ཊིལ་ལ་ཕལ་ཆེར་དྭངས་ལྕགས་རོ་ཞིག་ལ་ཡི་ཡོད་ཀྱི་རེད། ལྕགས་དྭངས་མ་རོ་ཞིག་འདི་གཅིག་ཡོད་ར། དེ་ནས། ཤོག་བྱ་འདི་ད་ཡོད་ཡོད་པ་བྱས། དེ་ནས་ད་ངེད་ཀྱིས་དེ་རིང་ཏིས་གཏོར་བཅོས་མ་འདྲ་ཅིག་གར་བཏང་ཡིན་ལབ་ན། ཚང་མའི་གི་མིང་སོ་སོ་ལ་སྤྲད་ཡིན་པ། ཚང་མའི་གི་མིང་ལ་དེ་རིང་ཉིན་མོ་དང་སྟབས་བསྟུན་ནས་གསོལ་ཁ་ཅིག་ཕུལ་བཞག་ཡིན་པ། ད་ལྟ་གསོལ་ཁ་ཕུལ་བར་འགྲོ་ཚར་ཟིན། གསོལ་ཁ་ཕུལ་ས་དེ་དགོན་པ་དེ་ག་རེ་ལབ་ན་ནམ་མཁའ་ཁྱུང་རྫོང་དགོན་པ་རེད། ནམ་མཁའ་ཁྱུང་རྫོང་དགོན་ལབ་བྲིས་ད་ཨ་ནི་དགོན་པ་རེད། འོ་དེ་ལ་ངས་དེ་འདྲ་ཅིག་ཕུལ་ཡིན། སོ་སོ་གི་མིང་ལ་ད་བར་ཆད་མ་ཡོང་བའི་ནས་ར། འོ་དེ་འདྲ་འགྲོ་ཅིག་ཡིན། དེ་དཀར་ཡོལ་སྟོང་པ་ལབ་ན་ཕོར་པ་སྟོང་པ་སྤྲད་ཡོད་མ་ལ་ར། འདི་ནང་ལོགས་ལ་དེ་འདྲ་ཅིག་བླུགས་ནས་སྤྲད་ཡིན་པ། ངས་ནམ་རྒྱུན་རྔན་པ་འགྲོ་བླུགས་ནས་སྤྲད། རྔན་པ་འགྲོ་ཡང་མི་རྒན་པ་འདི་ག་དེང་སང་དགའ་བོ་བྱེད་ཀྱི་མི་འདུག་འདུག་སེ། འོ་ཡ། ད་བཤད་མང་པོ་མི་འདུག་ག་ལ་ཡང་ཏིས་འགྲེལ་བཤད་གྲ་རྒྱས་པོ་རྒྱག་གིན་ད་ར། ད་བརྙན་ཐུང་དུས་ཚོད་མང་པོ་ཞུ་ཞུ་འགྲོ་མི་འདུག་མ་ད་འགྲོ་ཤི་ཀ་མ་ཁེ་འགྲོ་ཤི། འདུག་སེ་ད་འདི་བཏུམས་སོ། འདི་བཏུམས་ཚར་བའི་རྗེས་ལ། ཨ་ནི། རྔན་པ་གཉིས་པ་འདི། འདི་རེད། སྤོས། སྤོས་ཤིག་འདུག་ར། དྲི་མ་ཞིམ་པོ་འདུག་ད་གང་ལྟར། སྤོས་མང་པོ་ཅིག་མཉམ་དུ་བཞག་ནས་དྲི་མ་ཞིམ་པོ་ཁ་ཡིན་ན། དེ་ཡང་ཁོ་རང་རང་གི་དྲི་མ་ཡིན་ན་ཧ་ཤི། ཉི་མ་ཐེངས་མ་ཅིག་ངས་འདི་ཨ་ཅག་ནང་ལ་བེད་སྤྱོད་བཏང་རྒྱུ་མཐོང་སོང་། འདི་དྲི་མ་ཞིམ་པོ་འདུག 20 handmade incense stick། ལག་པས་བཟོས་བཞག་རྒྱུ་གི་སྤོས་རྒྱུག་པ་རྐང་20་འདུག་འདི་ག་ནས་བཟོས་བཞག་ལབ་ན། ཨ་ལས་སྦེལ་ཀོབ་མཉམ་འབྲེལ་རེད་ཤག FTCI སྦེལ་ཀོབ at མཉམ་འབྲེལ.com། སྦེལ་ཀོབ་མཉམ་འབྲེལ་ག་ཅི་རེད་ཤག་སྤྱིར་བཏང་ནས་སྦེལ་ཀོབ་སྤོས་དེ་ཚོ་ཡང་གོང་དཔེ་ཆེན་པོ་བྱས་ཡང་། ཨ་ནི་མཉམ་དུ་དྲི་མ་ཡང་ཞིམ་པོ་དང་། རྔན་པ་གཉིས་པ་འདིར་ངས་བྱས། ད་རྔན་པ་གསུམ་པ་ཀྱག་ཀྱག་བྱུག་དེ་སྐོ། རྔན་པ་གསུམ་པ་འདི་ག་རེ་ལབ་ན། འདི་རེད། འདི་རེད་རོ་ཅི་ཤ་ཡི་ར། ད་ག་རང་རེད། རྔན་པ་གསུམ་གཙོ་བོ་གསུམ་འདི་རེད། ཨོ། རྔན་པ་གཙོ་བོ་འདི་བྱས། འདི་ནས་འདི་ཤོག་བྱ་འདི་རེད། གཅིག་གཉིས་གསུམ་བཞི། ད་ག་རང་རེད། ད་འདི་བཞི་འདི་ངེད་ཀྱིས་བཏུམ་གྱི་ཡོད། ད་ཅི་ངས་བཞི་ཐམ་པ་བཏོན་སོང་། ད་ཚང་མ་མཁྱེན་ཡོད་ཀྱི་ར། འདི་གཅིག་ཆ་ས། ཨ་ནི་སྒམ་ཤ་འདི་ཕོར་པ་འདི་རེད་དོ། འདུག་སེ་བྱས། འདི་ནི་སྤོས་འདི་ངེད་ཀྱིས་འདུག་སེ་བྱས་ནས་བཏུམ་རྒྱག་བྱས་ཡོད། རྩེ་སྒྲོ་ན་ཞིག་བཟོས་བྱས་ཡ། རྩེ་སྒྲོ་རེད། རྩེ་སྒྲོ་རེད། འདི་བྱས་ནི་ཡི་གོ་འདི་ད་ག་རང་རེད། ཤོག་བྱ་དེ། ལགས་སོ། ད་ངས་མགྱོགས་མགྱོགས་བཏུམ་རྒྱག་བྱེད་ར། ཨ་ནི་ཁྱེད་རང་ཚོ་གཟིགས་གཟིགས་གནང་ང་། མཐའ་མཇུག་དེ་ལ། འདི་ངས་ཆ་ནས་རྔན་པ་འདུག་སེ་བཏུམ་གྱི་ཡོད་ར། མཐོང་གི་འདུག་རྔན་པ་རྐང་གསུམ་གྱི་ཆ། འདི་ཤོག་ལྷེ་ཞིག་འདུག་འདུག་བཞག་པ་ཡིན་ན། ཨོ་ཁེ། དེ་ཅིག་ཡིན་ན་འདུག་བྱས་ན་ཡོང་ཟེར། འདུག་བྱས་ན་ཡོང་ཟེར། ལགས་སོ། འདི་བཞག་ཚར་བ་དང་། མ་ཐེ་གི་འཐེན། མ་ཐེ་གི་འཐེན་སོ། འདི་སུ་གོ། མ་ཐེ་གི་འཐེན། ཨ་ནི་ངས་ལ་འདི་བྱས་ཚེ་སུ་གོ། ད་ཁོར་ཡུག་བཙོག་པ་བཟོ་གི་འདུག་ལབ་ཅིག་དགོངས་པ་མ་ཚོམ། ལོ་གཅིག་ལ་དེ་འདྲ་ཐེངས་མ་གཅིག་འགྲིག་གི་ཡོད་ལབ་ཅིག་དེ་ད་རྔན་པ་ཚང་མ་གཏུབ་རྒྱག་ཚར་ཡིན། འགྱིག་ཤོག་ནང་གཅིག་གཉིས་གསུམ། ད་ར་ར། ཤོག་ཆག་གཅིག་གཉིས་གསུམ། ཨེ་འདྲ་རེད་ཤག་རྔན་པ་དེ། ཁྱི་ཤོག་ཤོག་བཟོས་ཡོད་དེ། ད་དུག་ལོག་དེ་འདྲ་དགོས་ཀྱི་གྱོན་ཡོད། རྔན་པ་གཏུབ་རྒྱག་ཚར་སོང་། རྔན་པ་དེ་རེད། ཨེ་དེ་ཁྱི་བྱས་ང་ཚོ་ནི། ཆུ་ཚོད་ད་5དང་15རེད། 5དང་15ཡོད། 5དང་ཕྱེད་ཀ་ནང་ནས་མ་ཐོན་ཕྱིན་པ། རྔན་པ་དེ་ཁྱི། ཨོ་ཧོ། གྲ་སྒྲིག་ཅིག་བྱས། ཨ་ནི་ཐུག་ཡོང་། དེ་རིང་བརྙན་ཐུང་ད་ག་རང་མཇུག་སྒྲིལ་ཡིན། ཨ་ནི་ད་རྔན་པ་ཕར་ཕྱོགས་ག་རེ་སྤྲད་ཤག་ཕར་ཕྱོགས་ག་རེ་གྲ་སྒྲིག་བྱས་ཤག་ཨ་ནི་ང་ཚོ་འཛོམས་འཛོམས་བྱེད་དུས་ག་ལ་དེ་ཞིག་ཡང་བརྙན་ཐུང་ལེན་ཡ་རག་སོང་ན། བརྙན་ཐུང་འདི་གི་མཇུག་ཞིག་གཉིས་པ་ཕྱིན་འགྲོ་གི་ཡིན། གལ་སྲིད་རག་མ་སོང་ན་ནི་དགོངས་སེལ་ཞུ་ཡས་ཡིན། ངས་ཀྱི་ནང་ལ་ཚོགས་ཞུགས་པ་མང་པོ་ད་ཡོད་མ་རེད་ཡ། ཤ། ད་རེད་འདྲ་ཤ། ངས་ནང་ལོགས་ལ་ཚོགས་ཞུགས་པ་མང་པོ་ད་ཡོད་མ་རེད། སབ་སི་ཀ་རའི་བར་ལས་ར། ཡིན་ན་ཡང་ངས་ཀྱི་གཙོ་བོ་དེ་ད་སབ་སི་ཀ་རའིབ་བྱེད་མཁན་རག་ནའི་མ་རག་ནའི། ཚོགས་ཞུགས་བྱེད་མཁན་རག་ནའི་མ་རག་ནའི། གཙོ་བོ་དེ་ང་རང་གི་ད་བརྙན་ཐུང་འདི་ཚང་མ་དྲན་རྟེན་གྱི་སླད་དུ། ར་དྲན་གསོ་གི་ཆེད་དུ་མ་འོངས་པ་ཡང་ཅིག་ལྟ་ཡ་དུས་ཚོད་འགྲོ་བྱུང་སོང་ནས་སོ་སོ་ལྟ་དེ་འདྲ་སྐྱིད་པོ་དང་སྔོན་མ་སྔོན་མ་དེ་འདྲ་དེ་འདྲ་བྱས་ཡོད་ར་ལས་ཅིག་འོ་འདི་བྱས་ནས་ངེད་ཀྱི་དེ་ནང་ལོགས་ལ་ཡ་ནི་བཞག་གི་ཡོད། ཡུ་ཊུབ་ཀྱི་ནང་ལོགས་ལ། ལགས་སོ། ནི་ངས་གལ་སྲིད་ངའི་ཡུ་ཊུབ་ལ་ཡ་བཅར་བྱས་ནི་བརྙན་ཐུང་གཟིགས་མཁན་ཡོད་པ་བྱས་ནི་ཁྱེད་རང་ད་རྗེས་མ་ག་དུས་སླེབས་ཀྱི་ཡོད་མེད་ཧ་གོ་མ་རེད། ད་རྗེས་མའི་བརྙན་ཐུང་ཅིག་ནང་ལ་མཇལ་བའི་རེ་བ་ཡོད། ལགས་སོ། ཨ་ནི་ཚང་མ་ལོ་ཞུ་དོན་བཅར་དགོས། ཐུགས་རྗེ་གནང་། སེམས་ཀྱི་ལུས་ཏེ། ལགས་སོ།